སྣང་གསལ་རྣམ་དག་རང་བཞིན་ལ་འགྲུབ་པའི་བཀྲ་ཤིས་སོགས་ཀྱིས་ཞིང་ན་བཞུགས་པ་ཡི་སངས་རྒྱས་ཆོས་དང་དགེ་འདུན་འཕགས་པའི་ཚོགས། སྐུ་ལྔ་སམ་ཚ་ལ་བདག་ཅག་བཀྲ་ཤིས་ཤོག། སྒྲོལ་མའི་རྒྱལ་པོ་རྩ་ལྡན་དོན་གྲུབ་དགོངས། བསམ་པའི་རྒྱ་འབར་སྐུ་དགྲ་བར་དམ་པ། ཀུན་ལ་དགོངས་པ་རྒྱ་ཆེར་གྲགས་པ་ཅན། ལྷུན་པོར་རྟ་འཕགས་རྩ་སྒྲུབ་བར་དང་ནི། སེམས་ཅན་ཐམས་ཅད་ལ་དགོངས་གྲགས་པའི་དཔལ། ཡིད་ཚིམ་མཛད་པ་རྩ་རུ་གྲགས་པ་སྟེ། མཚན་ཙམ་ཐོས་པས་བཀྲ་ཤིས་པ་འཕེལ་བ། བདེ་བར་གཤེགས་པ་བརྒྱད་ལ་ཕྱག་འཚལ་ལོ། འཇམ་དཔལ་གཞོན་ནུ་དཔལ་ལྡན་རྡོ་རྗེ་འཛིན། སྤྱན་རས་གཟིགས་དབང་མགོན་པོ་བསམ་པའི་དཔལ། ས་ཡི་སྙིང་པོ་སྒྲིབ་པ་རྣམ་པར་སེལ། ནམ་མཁའི་སྙིང་པོ་འཕགས་མཆོག་ཀུན་ཏུ་བཟང་། ཨུཏྤལ་རྡོ་རྗེ་པད་དཀར་ལ་བྱང་དང་། ནོར་བུ་ཟླ་བ་རབ་འབྲི་ཉི་མ་ཡི། སམ་ཚིག་ལ་ན་བཀྲ་ཤིས་པར་གྱི་མཆོག། བྱང་ཆུབ་སེམས་དཔའ་བརྒྱད་ལ་ཕྱག་འཚལ་ལོ།